ད་life is too uncertain ལབ་ཅག་འོ་འདི་དེང་སང་ང་ཡ་ད་ཤུགས་ཆེན་པོ་ཅིག་ཚོར་གྱི་འདུག་ད། ད་དཔེ་བཞག་ན་ང་རང་འདྲ་བོ་ཞིག་ད་example སྤྲད་ན། སུ་ལ་ཧ་གོ་ར་ད་ང་ན་རེད་ལབ་ནས་མིན་ཏེ་ཧོབ་ཏེ་མེད་ལ་ཧ་གོ་རྒྱུ་ར་ད་དེ་uncertain ར། ཨ་ནི་ང་རང་གཡས་གཡོན་ལ་དེང་སང་ང་རང་ད་ང་རང་best friend ང་རང་རོགས་པ་དེ་ཚོ་ཚང་མ་མང་པོ་ཅིག་ད་རིང་ཐུག་ན་སང་ཉིན་ད་accident བརྒྱབ་ནས་གྲོངས་པ་འགྲོ་མི་འདྲ་དེ་འདྲའི་ཅིག་འཕྲད་དུས་ག་ལ་life དེ་དངོས་གནས་ཁོ་ལ་དཔེ་ད་uncertain རེད་འདུག་ཨ་ལས་ནམ་རྒྱུན་ང་ཚོ་impermanence ལབ་ཅག་འོ་འདི་ཅིག་ཤུགས་ཆེན་པོ་ཚོར་སོང་ལ། ཡིན་ནའི་ཡང་མཉམ་དུ་ཡང་ང་མི་ཚེ་ལ་དེ་སོ་སོ་life is happiness ལབ་ཅག་དེ་སོ་སོ་སྐྱིད་པོ་བྱས་ནས་positive བྱས་ནས་བསྡད་དེ་ཡང་ང་གལ་ཆེན་པོ་མཐོང་གི་འདུག་ངའི་མིང་ལ་བསྟན་འཛིན་པ་སངས་ཡིན། ཨ་ནི་ང་breast cancer survivor ཅིག་ཡིན། Death ལབ་ན་ད་ང་ཡི་ད་death ལབ་ན་ལམ་སང་ཁོ་རང་ང་རང་གི་family མཐོང་གི་འདུག་ད། ད་ཁོ་རང་ཚོ་ལ་ག་རེ་བྱེད་དགོས་རེད། འདི་ང་ཚོ་མཐོང་གི་རེད། གཡས་གཡོན་ལ་ད་སོ་སོ་ནང་མི་ལ་ག་འདྲས་ཅིག་འགྲོ་གི་འདུག་ལབ་ཅག་མི་གཞན་པ་ཅིག་མི་དེ་ནང་དེ་གི་མི་ཞིག་གྲོངས་ན་ཡ། དེ་ང་death ལབ་ན་ལམ་སང་family མཐོང་གི་འདུག་འོ་དེ་གི་ད་ག་དུས་ན་ང་རང་མ་ཤི་སྔོན་ལ་ད་སོ་སོ་གི་མི་ཚེ་ནང་ལ་འགྱོད་པ་ཅིག་མེད་པ་ཅིག་ལས་ཀ་བྱེད་ཐུབ་པ་ཅིག་འདུག་ན་ནང་མི་བས་ནི་འགྱོད་པ་མེད་བསམ་ཡ་ཅིག་ཚོར་བ་ཞིག་སླེབས་ཐུབ་ན་ནི་ད་མི་ཚེ་དེ་ལྟེ་བ་དེ་ཤོར་ད་ག་ལེ་འགྲིག་ཤག་བསམ་ཡ་ཅིག་འདི་གའི་སུར། འདི་ངའི་སྤུན་ཀྱག་ཆུང་ང་ད་ང་ད་ད་ངའི་སྤུན་ཀྱག་ཆུང་ང་ད་མི་ཆེ་ཡ་ད་ད་ཚོ་ཆེན་པོ་ཆགས་ཡ་ད་ང་ད་ངའི་སྤུན་ཀྱག་ཆུང་ང་ངའི་ཨ་མ་ལགས། Happy ད་ང་མི་འདྲ་ཅིག་ཆེན་པོ་དེ་འདྲ་གི་དྲན་གྱི་མི་འདུག་ད་ནམ་རྒྱུན་ང་ཚོ་བྱིས་དེ་ད་life to life ལ་ད་ང་སྒྲུང་དེབ་ཀློག་ཡ་དགའ་བོ་ཡོད། དམིགས་བསལ་novels ང་དེབ་ཀློག་དུས་དཔེ་སེམས་པ་སྐྱིད་པོ་འདུག་ང་ཁྱི་ལ་དགའ་བོ་ཡོད། འོ་འདི་གི་ང་ཁྱི་མཉམ་དུ་རྩེད་མོ་རྩེ་བྱེད་ང་ད་ང་ཁྱི་མཉམ་རྩེད་མོ་རྩེ་བྱེད་ན་ང་སེམས་པ་དཔེ་སྐྱིད་པོ་འདུག་ད་ཨ་ནི་སོ་སོ་ལས་ཀ་བྱེད་དུས་ག་ལས་ཀ་ཅིག་བྱེད་ནས་ལས་ཀ་དེ་སྒྲུབ་དུས་སྒང་ལ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་དེ་དཔེ་སྐྱིད་པོ་འདུག་ཡིག་ཚད་བཏང་དུས་ག་ལ་ཡིག་ཚད་ཚར་བ་ད་ལྷོད་ལྷོད་ཚོར་བ་ཞིག་སླེབས་ཀྱི་འདུག་དེ་ཚོ་དཔེ་སེམས་པ་སྐྱིད་པོ་འདུག་དེ་ཚོ་ད་ཆུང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 ་ནས་བཟུང་ང་དཔེ་སེམས་པ་སྐྱིད་པོ་འདུག་ཞུ། དམིགས་བསལ་སོ་སོ་life ནང་positive བྱས་ནས་བསྡད་ཐུབ་ན་ནི་སེམས་པ་སྐྱིད་པོ་འདུག་Proudest moment ལབ་ན་ད་ང་ཚོ་ང་ནམ་རྒྱུན་ནས་སོ་སོའི་moment ནང་ཅིག་ཡག་པོ་ཅིག་བྱུང་ན་སོ་སོ་ཡ་ང་འདི་དཔེ་proud feel བྱེད་ཀྱི་འདུག་ད། ཡིན་ནའི་ད་ད་ལྟ་ད་proudest ལབ་ནས་ཅིག་ཚིག་ཅིག་མ་བཏོན་ན་ད་ང་ཡི་ད་ལྟ་ད་ང་cancer ན་ར་ར། ཨ་ནི་མི་མང་པོ་ཅིག་གིས་cancer ལབ་ན་དཔེ་ད་incurable དྲག་མེད་སྐྱོ་འགྲོ་ཡ་death sentence འགྲོ་ཅིག་ལྟ་སྟངས་འདི་ཅིག་ཡོད་རེད་ད། ཡིན་ནའི་ང་རང་གིས་ད་མི་མང་པོ་ཅིག་ལ་ད་proof བྱས་ནས་ད་cancer ལབ་ན་སོ་སོ་གི་སེམས་པ་ནེམ་ནས་བྱེད་ན་ཡིད་ཆེས་བྱེད་ན་ཨ་ནི་བཅོས་ཐུབ་ཡ་ཡོད་རེད་ལབ་ཡ་ད་ང་རང་cancer དྲག་ནས་མར་ཐོན་ནས་སླེབས་ར། So འོ་འདི་གི་ང་རང་proud moment འདྲ་ཅིག་feel བྱེད་ན། ད་ཁྱེད་རང་འདི་cancer རེད་ལབ་doctor གིས་ད་མར་declare མ་བྱེད་གོང་ན་ང་ཏིས་ད་ཡིན་ས་རེད་ལབ་ཅིག་ད་ང་ཚོ་དངོས་གནས་བུའི་test དེ་ཚོ་ཏིས་ཏིས་ད་སོ་སོ་གིས་ཧ་གོ་གི་རེད་ལ། ཨ་ནི་འདི་ང་doctor གིས་ད་ཡིན་ནའི་ད་ཁྱེད་རང་འདི་breast cancer རེད་ཤག་ལབ་པ་ད་ང་ད་ཀླད་པ་ནང་ལམ་སང་གོ་ད་འོ་ད་ང་financial ག་རེ་བྱེད་དགོས་ན་བསམ་ཡས་ཅག་འོ་འདི་ལས་ལམ་སང་མིན་ཏེ་གཞན་པ་དམིགས་བསལ་འདི་གས་སྐུ་ཅིག་བསམ་བློ་འཁོར་མ་སོང་། ད་ང་སྨན་བཅོས་བྱེད་དགོས་ད་ད་སོ་སོ་ན་ན་སྨན་བཅོས་བྱེད་དགོས་ད་ད་སྨན་བཅོས་བྱེད་དགོས་ད་ད་ང་འདི་འདྲའི་འབུམ་མང་པོ་གང་ནས་ཁྱེར་སླེབས་དགོས་ན་བསམ་ཡས་ཅག་འོ་འདི་སེམས་ཁྲལ་འདི་ལངས་སོང་ད་གཞན་པ་ད་འོ་དེ་ག་དང་ཀླད་པ་ནང་ལ་འཁོར་བསྡད་སོང་ང་ནི། ད་ང་དཀའ་ངལ་ཆེ་ཡོད་རེད། ཡིན་ནའི་ད་ང་རང་ལས་ཁང་ལས་ང་ལས་ཀ་བྱེད་ས་ལས་བྱེད་ཚང་མ་དང་ད་SFT ལ་ལས་ཀ་བྱེད་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་དང་གི་family ད་supporters ཚང་མ་གི་ཨ་ནི་རོགས་པ་བྱེད་སོང་། ད་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཁྱེད་རང་སྨན་བཅོས་བྱེད་ག་མ་རྒྱུག་སེམས་ཁྲལ་བྱེད་དགོས་མ་རེད་ཅིག་ཨ་ནི་ང་རང་ནང་མི་དང་ང་རང་ལས་ཀ་བྱེད་ས་ནམ་རྒྱུན་ཚང་མ་གི་ད་རྒྱབ་སྐྱོར་ཡག་པོ་བྱེད་ར་ནི་financially དེ་ད་ང་རང་སྟབས་ལེགས་པ་ཅིག་ལ་འདྲེ་དཀའ་ལས་ཤུགས་ཆེན་པོ་འཕྲད་མ་སོང་ངོ་ནས་ཞུ། ད་cancer journey ལབ་ན་ད་ང་ཡི་ནམ་cancer ན་མི་མང་པོ་ཅིག་གིས་cancer ན་ག་འདྲས་ཧ་གོ་སོང་མང་ཆེ་སྐད་ཆ་དྲི་བ་དེ་ག་རང་རེད་ཤག་ད་ཡ་ག་འདྲས་ཧ་གོ་སོང་ལབ་ཡ་ཅང་ག་ན་ང་ཚོས་མང་ཆེ་ད་ཧ་གོ་མི་ད་cancer ཡོད་ཡོད་pre stage stage 1 འདྲ་བོ་ལ་diagnose བྱེད་མཁན་དཔེ་དཀོན་པོ་རེད་ད། ཡིན་ནའི་ང་ཚོ་early diagnose བྱས་དེ་གལ་ཆེན་པོ་རེད་ད། ང་འདྲ་ན་breast cancer ཡིན་དུས་ག་ལ་ད་དང་པོ་དེ་བ་ལ་དེ་ཅིག་uncomfortable བྱས་ཨ་ནི་འགྲོ་ཚོར་ཨ་ནི་བྱས་ད་ང་YouTube དེ་ན་ལྟ་དུས་འདི་check བྱས self check བྱས་གལ་ཆེན་པོ་ད་ག་དུས་ན་དམིགས་བསལ་ད་breast ན་བུ་མོ་ན་ཡང་ང་འདུག་check བྱས་ནས་ཨ་ནི་ལམ་འགྲོ་བྱས་ཚོར་ད་ང་ད་cancer རེད་བསམ་མ་སོང་ད་མང་ཆེ་བ་ཨ་ནི་སྨན་ཁང་ལ་སྟོན་ག་འགྲོ་བྱས་ཁོ་ཚོ་གི་དང་པོ་དེ་cancer མ་རེད་ལབ་ཟེར། Fibroadenoma རེད་འགྲོ་ལབ་ཟེར། ཨ་ནི་ཡང་second opinion ལེན་གལ་ཆེན་པོ་ད་དེ་ད་ང་རང་གི་push ད་དེ་སོ་དེ་རེད་བསམ་གི་འདུག་ད། ཟླ་བ་གཅིག་ཅིག་ལ་འགོར་ནས་ཡང་སྨན་ཁང་གཞན་པ་ལ་འགྲོ་ད་ཏན་ཏན་ལ་འགྲོ་ཞིང་། ཨ་ནི་ཁོ་ཚོ་ཊེ་སི་ཊི་བྱས་བྱས་ནས་ང་ཀེན་སར་རེད་ལབ་ནས་གཞི་ནས་ད་ཊེ་སི་ཊི་གཉིས་གསུམ་ཅིག་ལོགས་ཀ་ལོགས་ཀ་ཅིག་FNAC་དང་བྷ་ཡོབ་སི་དང་ནས་བྱས་ང་ཀེན་སར་རེད་ལབ་ནས་ཧ་གོ་དུས་སྟབས་སྟབས་ཡ་ཅིག་ལ་ང་ཀེན་སར་ཏིས་ཨོ་ཨར་ལི་ཌའེག་ནོ་སི་ཆགས་དང་སི་ཊེཇ་གཉིས་པ་འདྲ་བོ་ཅིག་ལ་ཌའེག་ནོ་སི་ཆགས་དང་། ཨ་ནི་འོ་འདི་གི་ད་སོ་སོ་བཅོས་ཡ་གི་ག་ན་ད་བཅོས་ན་བས་ནི་མི་དྲག་ཡ་གི་ཅན་སི་མང་ང་ཡོད་ད། ད་ཀེན་སར་ལབ་དུས་ག་ལ་མང་ཆེ་ཇོ་ནི་ད་ག་དུས་ན་མི་ཚང་མ་དཔེ་ཊཕ་ཡོད་རེད། ཨི་མོ་ཤི་ནལ་ལི་དཔེ་ད་ག་འཇུ་མ་འཇུ་བྱེད་ཀྱི་རེད། ད་མཚམས་མཚམས་ད་དཔེ་སི་ཊོང་ཡོད་རེད། ཨ་ནི་སྨན་བཅོས་བྱེད་དུས་ག་ལ། མང་ཆེ་ད་ཀེན་སར་ལབ་ན་སྨན་བཅོས་གཅིག་འདྲ་བོ་ད་ཡང་མེད་ན་ཀི་མོ་བྱེད་ཀྱི་རེད། གཤག་བཅོས་བྱེད་ཀྱི་རེད། རེ་ཌི་ཨེ་ཤན་བྱེད་ཀྱི་རེད། ད་དེ་ཚོ་འདྲ་བོ་ད་ལ་ཀེན་སར་མང་ཆེ་ལ་ཡ། ང་ར་དེ་ཚོ་ཚང་མ་བྱས་ཡིན་ཟླ་བ་བདུན་ཙམ་ལ། སོ་ཇོ་ནི་དེ་it was tough་ལ། ཡིན་ན་ཡང་དཔེ་འདྲ་སོ་སོ་གི་ད་སོ་སོ་གཟུགས་པོ་ལ་ཡིད་ཆེས་བྱས། སོ་སོ་ཌོག་ཊར་ལ་ཡིད་ཆེས་བྱས་ནས་ནི་ཡང་ཇོ་ནི་གྲུབ་སོང་ལབ་ནས་བྱས། ང་ད་སྦག་སྦག་མགྱོགས་པོ་སྦྱང་དགོས་འདུག་ཞེས། ཨ་མ་མེག་ལོར་སླེབས་དུས་སྐུ་ཊི་ཡིན་གཅིག་མིན་གཅིག་དགོས་འདུག་དགོས་འདུག་ད་ང་འགྲོ་དུས་ཡིན་གཅིག་མིན་གཅིག་དགོས་འདུག་ཡ། ད་ཁོ་ཡ་ལེ་བ་ལ། ད་ནང་པའི་ཆོས་ལབ་ན་ང་ཅིག་འདི་ང་རང་ནམ་རྒྱུན་ནས་ད་ནང་ཆོས་ལ་དད་པ་ད་ཡོད་དེ། ཡིན་ན་ཡང་ང་རི་ཅུ་ཨལ་དེ་ཚོ་ཞེ་དྲག་ཞེ་དྲག་བྱེད་མཁན་དེ་མེད་ཡ། ཅིག་ཞལ་འདོན་སྐྱོར་སྒོམ་རྒྱག་ཅིག་ཡ་དེ་འདྲའི་ང་ཤུགས་ཆེན་པོ་བྱེད་མཁན་དེ་མེད་ད་ནམ་རྒྱུན་ནས། ཡིན་ནའི་སེམས་གཏིང་ནས་ད་ང་ཚོ་ག་དུས་ན་ད་ནང་ཆོས་ཀྱི་ལྟ་གྲུབ་ཅིག་ཡོད་ལ། ད་ང་ཚོ་དེ་ཚང་མ་ལ་ག་དུས་ན་རྩིས་བསྡད་མཁན་ཅིག་ཡིན་ད། ཨ་ནི་འདི་ང་དངོས་གནས་ཕན་ཐོགས་སོང་། དམིགས་བསལ་གྱི་ང་གི་ད་ཀེན་སར་ལ་ལྟ་ཕྱོགས་ལྟ་སྟངས་ཅིག་ཡོད་ད། ང་ལ་དཔེ་ད་པོ་སི་ཊིབ་བརྒྱུད་ནས་ད་ང་ལ་ན་ཚ་ན་ན་ཚ་རེད་ད། སོ་སོ་ལས་ཀ་བྱེད་ཅིག་གང་བྱེད་རེད། ང་རང་སྨན་བཅོས་ཐབས་བྱས་དེ་རེད་ལས་ཅོ། ཨ་ནི་self love, self respect་ག་རེ་ཡིན་ན་ཕྱིན་ནས་ད། Positive thinking་ལ་ནམ་རྒྱུན་ང་ཚོ་གོང་ས་མཆོག་རྟག་པར་གསུངས་བསྡད་ཀྱི་རེད་ད། ལའིཕ་དེ་དཔེ་ཨིམ་པམ་ག་རེ་ང་ཚོ་གི་ད་ག་དུས་ན་བསམ་བློ་བཏང་དུས་ག་ལ་པོ་སི་ཊིབ་དང་ཨོབ་ཊི་མི་སི་ཊིག་བཏང་དགོས་རེད་ལས་ཅོ། བསམ་བློ་བཏང་སྟངས་ལ་དཔེ་ཁྱད་པར་བཟོས་ད། ང་ཚོ་གཙོ་བོ་སེམས་རེད་ལས་དོན་དེ་ཡ། ད་དེ་ཚོ་དངོས་གནས་རེད་ད། ཨ་ནི་ཨེ་འདྲས་ཅིག་བསམ་བློ་བཏང་ནས་ཨ་ནི་འདི་གི་དཔེ་ད་སོ་སོ་གཟུགས་པོ་གསོ་ཡ་ལ་དཔེ་ཁྱད་པར་བཟོས་འདུག་ཨ་ནི་དེ་ཚོ་ཚང་མ་ང་ད་ཆུང་ཆུང་ནས་ང་ཚོ་ནང་ཆོས་ཀྱི་ད་འཚར་ལོངས་སྒང་ལ་སྐད་ཆ་བཤད་དུས་ག་དེ་ཚོ་གི་ཚོ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད། དཔེ་བཞག་ན་ང་གཤག་བཅོས་མ་བྱེད་སྔོན་ལ་ཡང་བེད་སྒང་ལ་ད་ངའི་གྲོགས་མོ་ཡང་ནམ་རྒྱུན་ཞལ་འདོན་སྐྱོར་རེད་ད་དེ་འདྲ་གོ། ད་ངའི་གྲོགས་མོ་ང་མཉམ་དུ་སླེབས་ད། ང་གཉིས་ཆ་བེད་སྒང་ལ་ག་རེ་ད་གཤག་བཅོས་ད་ཞུ་གི་གཤག་བཅོས་ཆེན་ཞལ་འདོན་སྐྱོར་ནས་བསྡད་ཡོད། ང་ད་ཞལ་འདོན་འདི་ལྟ་བུའི་ལོ་གཅིག་རྗེས་ལ་ང་སྐྱོར་ཡིན་གྱི་ཞལ་འདོན་ལ་སེམས་པ་ལྷོད་ལྷོད་འདྲ་བོ་ཞིག་ཆགས་ཀྱི་འདུག་ད་དེ་གི་མིན་དེ་ད་ངའི་རྗེས་ལ་ང་གཤག་བཅོས་བྱས་ནས་ཚུར་ལོག་འོང་དུས་ག་ལ་ངའི་འགྲམ་ལ་ད་ནད་པ་གཞན་པ་དེ་འདྲ་ཡོད་ད། ཁོ་ཚོས་གོ་ད། ཁོ་ཚོས་པའི་ནི་མེད་པའི་ཀ་མིང་ཨི་ཕེག་ལིས་ལ་ཁྱོད་ཞུ་གི་དེ་ཞལ་འདོན་སྐྱོར་དེ་ད་མི་ཚང་མ་ཀེན་སར་ཞུ་ཁྱོད་འདི་ལྷོད་ལྷོད་ཞིག་ཞལ་འདོན་སྐྱོར་དེ་ད་དཔེ་ད་ཡིན་མདོག་ཁ་མཐོང་སོང་ལབ་ཅོ། ང་ཚོ་པའི་ཅིག་ཀམ་ཡོད་ཆགས་སོང་འགྲོ་མི་འདི་ལབ་ཡོད་ཡ། ད་འདི་གི་ད་སོ་སོ་གཅིག་པུ་ཕན་ཐོགས་མེད་ལ་གཡས་གཡོན་ལ་པའི་ནི་ཨིན་ཝའི་རོན་མེན་ཊི་ལ་ཕན་ཐོགས་ཀྱི་ཡོད་ཅིག་ད་གཙོ་བོ་གསལ་པོ་སྟོན་གྱི་འདུག་བསམ་གྱི་འདུག་ཀྱི་དེ་པེ་ཤ་ཙག་སི་གི་ཨ་ལེ་ཀྱི་ང་རང་ཞིག་གི་གྲོགས་པོ་ཞིག་ད་མི་མང་ཆེ་གིས་ད་ཨེ་འདྲ་ལབ་ཡི་ད། སོ་སོ་ན་ན་ང་གི་མི་ང་གཡས་གཡོན་མི་དེ་ཚོ་གིས་ད་true colors་ལབ་ཡི་ད། ད་མཐོང་གི་འདུག་ལབ་དེ་འདྲ་ཞིག་ཡ། རོགས་པ་གིས་ཁ་གཡུག་ནས་འགྲོ་སོང་། སྤུན་ཀྱག་གཡུག་ནས་འགྲོ་སོང་མང་པོ་ལབ། ཡིན་ན་ང་རང་ད་དཔེ་བྷི་ལེ་སི་ད། ང་ད་ནམ་རྒྱུན་ད་ང་རང་རོགས་པ་ཡག་པོ་རྐྱང་ཡོད་ས་ཡིན། ཚང་མ་དཔེ་ད་སཔོར་ཊི་ཡག་པོ་བྱེད་སོང་། ལས་བྱེད་ང་རང་ཀ་ལིག་སི་གིས་སཔོར་ཊི་ཧང་སང་ཡག་པོ་བྱེད་སོང་། ང་རང་ཕེ་མི་ལི་དཔེ་ནས་དཔེ་སཔོར་ཊི་ཡག་པོ་བྱེད་སོང་། ཨ་ནི་ང་རང་གྲོགས་མོ་མང་པོ་དེ་འདྲ་མེད་ཡོད་རྒྱུ་དེ་ཚང་མ་གིས་མི་དེ་སཔོར་ཊི་དཔེ་ཡག་པོ་བྱེད་སོང་། ཚང་མ་ད་དུང་ད་ང་འགྲམ་ལ་སླེབས་མ་ཐུབ་ནས་འགྱོད་པ་འདྲ་བོ་ཅིག་གིས་མི་དེ་ང་ཡོང་ཐུབ་པ་ད་འཕྱི་པོ་འདུག་ང་སླེབས་ཐུབ་ཀྱི་མི་འདུག་ང་དཔེ་འགྱོད་པ་སྐྱེ་ས་རེད་དེ་འདྲ་ཡ་ད། ཁྱོད་དཀའ་ངལ་འཕྲད་དུས་ཡོང་མ་ཐུབ། རོགས་པ་བྱེད་ག་ཡོང་མ་ཐུབ་དཔེ་འགྱོད་པ་སྐྱེ་ས་རེད། ཨེ་འདྲ་འདྲ་བོ་ལབ་མཁན་ཡོད་ད་དུང་ཨེ་འདྲ་འཕྲད་ས་ད་དེ་ང་དཔེ་ད་བྷི་ལེ་སི་འདྲ་བོ་ཚོར་གྱི་འདུག་ད། གཞན་པ་ད་ནང་མི་འདྲ་བོ་ཅིག་གཡས་གཡོན་ལབ་ན་ད་དུང་ང་རང་གི་ཕེ་མི་ལི་མཉམ་དུ་ད་ཕེ་མི་ལི་ལ་ང་དངོས་གནས་ད་དཀའ་ལས་སྤྲད་ཡོད་རེད་བསམ་གྱི་འདུག་ད། གང་ཡིན་ན་ཁོ་རང་ཚོ་དམིགས་བསལ་ང་ཡང་ད་ནང་ལ་སྤུན་ཀྱག་ཆུང་ང་ཡོད་ད། ད་ལོ་ལྔ་དྲུག་ཁོ་ལ་ཨ་མ་མཉམ་དུ་ཅེ་ཨ་མ་མཉམ་དཔེ་ད་དེ་དེ་ན་ཅེ་ཁ་བྲལ་མྱོང་ཡོད་མ་རེད་ད། ཨ་ནི་མོ་རང་བས་ནས་ད་ཨ་མ་མཉམ་དུ་ཐག་རིང་པོ་བསྡད་དགོས་ཁེལ་བྱས་ད་ཨོ་སི་པ་ད་ང་ལྡི་ལི་ལ་རེད། ཁོང་ཚོ་དྷ་རམ་ས་ལ་ཡོད་རེད། ད་དང་པོ་དང་པོ་དེ་ཚོ་ད་མོ་ཡོད་ངུ་ངུ་རེད་ཨ། རྟག་པར་ངུ་དེ་ལ་ང་ཡ་ཅ་སིང་ནས་ཨ་མ་ཡར་ལོག་བཏང་གི་ཡོད། ང་རང་གཅིག་པུ་ཕར་ལ་བསྡད་འགྲོ་ཕྱིན་ཡོད། སྙིང་རྗེ་ད་མོ་བས་ནས་ག་ལེ་ག་ལེ་ད་ཟླ་བ་གཉིས་གསུམ་ཅིག་ལ་ཏོག་ཙམ་གོམས་བྱས་ད་ཨ་གལ་མ་རེད། ཨ་ཅག་ད་དེ་འདྲ་ཅིག་ཨ་ཅག་ཉར་དེ་འདྲ་ཅིག་ང་ཉར་དགོས་འགྲོ་མི་འདུག་ང་གཉིས་ཡོད་ནས་ངས་ད་མོ་ལ་རྩེད་མོ་རྩེ་དེ་འདྲ་རྒྱག་རྩིས་སྐུ་ལ་ཉོས་ནས་ཡ། ང་གཉིས་ཤེར་བྱེད་འོ་ལས་ཅག་ཨ་མ་ང་ཨེ་འགྲོ་ལ་སྐད་ཆ་བཤད་མྱོང་ཡོད། ད་གོ་བཏང་ལ་ན་ཡ། ཨ་ནི་ཕ་ཇོ་བས་སྙིང་རྗེ་སྤུན་ཀྱག་ཚོས་ཨན་ཌར་སི་ཊེན་ཌིང་བྱས་ཅག་ཨ་ནི་འདྲ་བོ་འདུག་ཨ་ནི་གཞན་པ་ད་ཡིན་ན་ང་རང་ཨ་མ་མཉམ་དུ་ད་དཔེ་དམིགས་བསལ་གྱི་ད་འཆམ་པ་ཆགས་ད་དེ་དུས་ཚོད་ག་ད་ཁ་ན་ན་ང་ད་ནང་ནས་ཆེ་ཤོས་རེད། ཨ་ནི་ཊིན་ཨེཇ་པི་རི་ཡོཌ་ཅིག་ལ་ང་ཨ་མ་མཉམ་དུ་ཁ་བྲལ་རེད་ཡ། འདི་ནས་ད་ཆེན་པོ་ཆགས་ཚར་དུས་ག་ལ་ཨ་ནི་ནང་ལ་སྤུན་ཀྱག་ཆུང་བ་གཞན་པ་ད་གཉིས་གསུམ་ཡོད་དུས་ཨ་མའི་དོ་སྣང་ཚང་མ་ཁོང་ཚོར་འགྲོ་གི་རེད། ང་ཡང་དོ་སྣང་ཚང་མ་ཁོང་ཚོར་འགྲོ་དུས་ཨ་ནི་ང་ཚོ་འདི་འདྲའི་ད་ཡོད་ཡོད་ཀྱི་འདི་འདྲའི་ ཀློ་སི་ལི་འདི་བསྡད་ཐུབ་ཀྱི་མི་འདུག་ཨ་ནི་ན་དུས་ག་ལ་ང་འདི་ཅིག་ཡང་དཔེ་ད་ཌི་པེན་ཌེན་ཊི་ཆགས་ཡ་ཅིག་ཨ་མ་ལ་ཤུགས་ཆེན་པོ་གི་འོན་ཏེ་ཡང་ང་ད་དུང་ང་ཚོ་ད་ཀློ་སི་ཚ་འགྲོ་ཆགས་སོང་འགྲོ་བསམ་སོང་འགྲོ་ཞིག་ཏིས། ཕན་ཐོགས་ཤོས་ད་ང་ཡི་ད་སེམས་ནང་ཨ་འདྲ་ད་ང་ཚོ་ཀེན་སར་ན་དུས་ངའི་ལ་ས་ང་དང་ཤོས་ད་སེམས་ཁྲལ་འདི་ང་ཕའི་ནན་ཤལ་ཁྲིད་སོང་ལ་ས་ད་ག་ན་ཕའི་ནན་ཤལ་འདི་ད་ང་ཚོའི་གི་སོ་སོ་གི་བྱེད་ཐུབ་ཡོད་རྒྱུ་དེ་འདྲ་གང་ཡོད་མ་རེད་ད། གཞན་པ་ཚང་མ་སོ་སོ་བྱེད་ཐུབ་ཡོད་རྒྱུ་དེ་འདྲ་ད། ཨ་ནི་འོན་ཏེ་གི་ད་ང་ཕའི་ནན་ཤལ་འདི་ག་ཁོ་ཕན་ཐོགས་ཤོས་བྱུང་སོང་བསམ་གི་འདུག་ད། ད་འདི་གཅིག་སླེབས་ཚར་ན་ད་ང་ད་སེམས་ནང་བསམ་སྟངས་དང་འོ་ནི་ཨོ་ཁེ་ཕའི་ནན་ཤལ་དཀའ་ངལ་མི་འདུག་ཟེར་ད། ནང་མི་ཨ་མ་ལགས་ཁོང་ཚོ་ནི་ང་རོགས་པ་དགོས་ན་རོགས་པ་བྱེད་ཀྱི་འདུག་ཀེན་སར་སོ་སའི་ཊི་གི་བསྡད་ས་དེ་ཚོ་དཔེ་རོགས་པ་བྱེད་ཀྱི་འདུག་ད་ང་ལས་འགན་གཅིག་མ་མི་འདུག་ང་རང་ང་གཟུགས་པོ་བདག་པོ་རྒྱག་ཡ་དང་ཁ་ལག་ཡག་པོ་ཟ་ཡ་ད་སྨན་བཅོས་བྱས་ཏེ་ང་ལས་འགན་དེ་ག་ན་ཆ་ང་སེམས་པ་སྐྱོ་གཅིག་འདི་བསྡད་བསྡད་ན་ཨ་ནི་ཁོང་ཚོ་ཚང་མ་གིས་རོགས་པ་བྱེད་ཀྱི་འདུག་ཕན་ཐོགས་མ་ས་བསམ་ཡ་ཅིག་དེ་བསམ་སྟངས་སྟངས་དེ་ག་དུས་ན་ཨེ་འདྲ་ཞིག་ཁྱེར་འགྲོ་ནས་ད་འདི་གི་ལས་སླ་པོ་ཞིག་ནས་ཐོན་ཐུབ་སོང་བསམ་གྱི་འདུག་ད་སོ་སོ་སེམས་གསོ་བཏང་ཡ་ཡིན་ན་པོ་ཟི་ཊིབ་བཤད་ཅོག་ད་མི་འདྲ་ལེན་ཅོག་འདི་ང་ག་དུས་ན་ཅིག་བྱེད་ཡུལ་ལ་སོ་སོ་སེལཕ་རི་ཕི་ལེཀ་བྱས་དང་ཨ་ནི་ག་དུས་ན་མི་གཞན་པ་གི་རྐང་པ་ན་འཛུལ་འདི་ང་ཡོད་གལ་ཆེན་པོ་ནོ། འདི་གི་མི་འདྲ་ང་ཚོ་གི་སོ་སོ་ལ་ཅིག་སེལཕ་པི་ཊི་འདི་སླེབས་ཀྱི་མི་འདུག་ད་མང་ཆེ་ད་ཨོ་ཁོ་རྐང་པ་ན་འཛུལ་ལྟ་ན་ག་འདྲ་ལ་ཕར་ཕྱོགས་སའིཌ་གི་པོའིནཊ་ཨོཕ་བིའུ་ནས་ལྟ་ན་ར་ནི་སོ་སོ་བའི་སེམས་པ་ལྷོད་ལྷོད་ཆགས་ཡོད་ད་སྐྱིད་པོ་ཆགས་ཡོད་ད་ར། འོ་འདི་གལ་ཆེན་པོ་འདུག་ང་ཡང་གཡས་གཡོན་ལ་ག་དུས་ན་ད་འཛམ་གླིང་ནང་ལ་མི་ཁ་ཤས་ད་སྔོན་མ་ང་ཚོ་ཨེ་འདྲ་རུ་བསམ་གི་འདུག་ད། ང་གཅིག་པུ་ཁ་ཅིག་ན་དགོས་རེད། ང་ལ་ཁ་ཅིག་ནས་བྱུང་དགོས་རེད། Why me? Why me? ལབ་ཅག་ད་འདི་ཤུགས་ཆེན་པོ་སླེབས་དུས་ག་ལ་ཨ་ནི་སོ་སོ་སེལཕ་པི་ཊི་བྱེད་འགོ་འཛུགས་དུས་ག་ལ་ཨ་ནི་གཡས་གཡོན་ཚང་མ་གི་མི་ལ་ཁྱོད་རོགས་པ་བྱེད་མཁན་རྒྱག་ཚད་ཡོད་ད་ནི་ཁྱོད་མ་མཐོང་ལ་ཨ་ནི་རྦད་ཡ་མེད་བཏང་གི་འདུག་ད་ཡ། འོ་ནི་ཡིན་ད་སོ་སོ་གཅིག་པུ་མ་རེད། འཛམ་གླིང་ནང་ན་མཁན་མང་པོ་ཡོད་རེད། ད་ང་ན་ཚ་ན་ཚ་རེད། ད་དེ་ནི་དོན་གང་ཅི་ཐབས་ཤེས་བྱེད་དགོས་འདུག་འདི་ལྟ་ཡ་གི་ཐབས་ཤེས་རང་ཅིག་ད་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་ད། དེ་ནས་ད་འདི་སེམས་ནང་ད་འདི་ང་འདི་པོ་ཟི་ཊིབ་བསྡད་ཀྱི་ཡོད་ད། ང་པད་ཀོ་ལ་ད་དུས་འདི་ཟླ་བ་དུས་ང་ཚོ་སྐྱིད་པོ་ཞིག་བསྡད་ཀྱི་ཡོད། དེ་འདྲ་ད་གི་འདི་ཡོད་མ་རེད། ད་སོ་སོ་དཀའ་ངལ་འཕྲད་ཀྱི་ཡོད་ད་ཡོད་ད། དཔེ་བཞག་ན་ད་ང་ཨི་ནི་ཤལ་ཀི་མོ་བཏང་དུས་སྒང་ལ་ད་ཀི་མོ་དང་པོ་གཉིས་པ་གསུམ་པ་དེ་ཚོ་ཏིས་ཅིག་ཡག་པོ་མ་ཆགས་ཡ་དེ་འདྲ་ད། ཊིའུ་མར་དེ་ཚོ་ཆུང་ཆུང་ང་འགྲོ་ཡ་ཚབ་ལ་ད་དུང་ཆེ་འགྲོ་ཡ་དེ་འདྲ་ཡོད། ད་མི་ཚོ་ད་ལས་ཀ་ད་ཀི་མོ་བཏང་དེ་འདྲ་ཟུག་རྒྱག་དཀའ་ལས་རྒྱག་ནས་ནི་ལས་ཀ་བྱེད་དགོས་མ་རེད། དེ་དུས་ད་དངོས་གནས་ཁོ་དུས་གཅིག་ལ་ད་ཨི་ཝན་དེ་མོ་མེན་ཊི་དེ་ཆུང་ཆུང་ཞིག་མ་ནས་ཡོད་མ་རེད། ད་ཡིན་ནའི་ག་རེ་འོ་ད་ང་ག་རེ་དྲག་ས་མ་རེད་ད་བསམ་ཡ་ཅིག་ད་ང་ལ་ངའི་ལའིཕ་དེ་ལི་མི་ཊེཌ་རེད་ཤག་ད་ང་ལོ་4་མ་ལྷག་མི་འདུག་ང་ལོ་5་མ་ལྷག་མི་འདུག་ད་ང་ཚོ་ད་འདི་འདྲ་བ་དཀའ་ངལ་ཐུག་ང་ཚོ་ད་ཡུ་ག་བ་ས་ནས་ལྟ་གི་ར། ཨིན་གུ་གལ་ནས་ཀེན་སར་སར་ཝའི་ཝལ་རེ་ཊི་ག་ཚོད་ཡོད་རེད། ལོ་ག་ཚོད་འདི་མང་ཆེ་གི་ལོ་5་འདྲ་བོ་བྲིས་ཀྱི་འདུག་ད་མང་པོ་ཕན་ཚུན་འདི་ཚོ་ནང་ལ་ད་ག་དུས་ན་འདུག་ག་དེ་བྲིས་བསྡད་ཀྱི་ར་ཡ། ད་ང་ལོ་5་ཙམ་མ་ཡོད་ས་མ་རེད་འགྲོ་ནས་ཨེ་འདྲ་འགྲོ་ད་སེམས་ནང་ལ་ཨེ་འདྲ་ཡང་བྱས་མྱོང་། ཡང་ལམ་སང་སོ་སོ་གི་འདི་རང་ལ་ད་འཛུལ་ནས་ཌུ་ཝེལ་ཕྱིན་མ་བསྡད་བྱས་ཨ་ནི་ཡང་ཨོ་ཡིན་ནི་འདི་ཨོ་འདི་བསམ་བློ་བཏང་ང་ཡོད་མ་རེད་ད་ལས་བྱུང་། ང་དེ་འདྲའི་དྲན་ཡོང་དུས་ཚོད་ལ་ང་ཀེན་སར་སྐོར་ད་ཀློག་ཡ་ལམ་སང་སྐོར་ད་དེབ་ཁ་ཀྱང་ཀློག་ཡ་སི་ཊོབ་ཕྱིན་ཡ། ལམ་སང་ཡང་ནོ་ཝེལ་སི་འདྲ་ཀློག་ཡ་འགོ་བཙུགས་ཡིན་ར། ཧ་ན་ད་འདི་གི་ང་ཕན་ཚབ་ངོ་ད་དང་པོ་ཨི་ནི་ཤལ་ཕེ་ཛི་སོ་སོ་ག་རེ་ཡིན་མིན་ཧ་གོ་དུས་ག་ལ་ཏིས་ཅིག་སོ་སོ་ག་རེ་བྱེད་དགོས་མིན་ཧ་གོ་ཡ་སྐྱིད་པོ་འདུག་རྗེས་ལ་ད་ཡང་ཀློག་དུས་འདི་གི་ད་སོ་སོ་ལ་སེལཕ་པི་ཊི་དེ་འདྲ་ལས་འགོ་བཙུགས་དུས་ག་ལ་ཡང་ལམ་སང་ཀློག་ཡ་སི་ཊོབ་ཕྱིན་ནི་མིན་ད་ཡང་དེབ་དེ་འདྲ་གཞན་པ་འདི་ཀློག་ཡ་ཡང་ཨེ་འདི་འགོ་བཙུགས་འགྲོ་བྱེད་ཀྱི། སོ་པ་སངས་ལོ་26་ལ་ད་ཀེན་སར་ན་བ་རོ། འདི་གིས་ཁྱེད་རང་ལའིཕ་ལ་ཌིས་ཀ་རེཇ་འདྲ་བོ་དེ་འདྲ་གང་བྱུང་སོང་། སེམས་ཤུགས་ཆག་ཡ་དེ་འདྲ་གང་བྱུང་སོང་། སེམས་ཤུགས་ཆག་ཡ་ལབ་ན་ད་ཡིད་མ་ཆེས་དེ་ད་གཙོ་བོ་བྱུང་སོང་ལ་མང་ཆེ་ཡ། ཨེ་ང་གཅིག་པུ་མ་ཤ་ཡ། ང་སྨན་ཁང་ལ་འགྲོ་དུས་ག་ལ་ཡ་ཨེམ་ཆི་ཌོག་ཊར་ཚང་མ་ཡི་ད་ཨོ་བ་ཁ་ཤས་ནས་ལས་བྱ། མང་ཆེ་གི་ད་ང་འགྲོ་བ་དང་ནད་པ་རེད་བསམ་གི་མི་འདུག་ཨི་ཝན་ང་ཀི་མོ་བཏང་དུས་དུས་ཚོད་ལས་བས་མང་ཆེ་ནད་པ་རེད་བསམ་གི་མི་འདུག་ཨེ་འདྲ་ཡང་ངས་ཅི་ལ་ཁ་ཤས་ན་རེ་ཐ་མག་གཏོང་གི་ཡོད། ཨ་རག་གཏོང་གི་ཡོད། ལུས་རྩལ་རྩེ་གི་ཡོད། ག་རེ་ཡོད། ཁ་ཚང་མ་ད་ནོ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 ་ཅེག་བྱེད་ཀྱི་འདུག་ཨ་ནི་ཁ་ཤས་ནས་ན་ཡིན་ན་ལས་བྱ་ད། ཌོག་ཊར་དང་ཨེམ་ཆི་དེ་ཚོ་ཡིད་མ་ཆེས་ད་སོ་སོ་མང་ཡིད་མ་ཆེས་ད་སླེབས་ཀྱི་ད་ད། ཡིན་ནའི་ཡང་ད། རི་པོར་ཊི་ལ་ད་ཡིད་ཆེས་པོ་ཞིག་ད་ག་རེ་བྱེད་ན་མ་བྱེད་ན་ད། རི་པོར་ཊི་གི་རེད་ལབ་དུས་ག་ལ་ཌོག་ཊར་དང་སྨན་བཅོས་རེད་ལབ་དུས་ཨ་ནི་ད་ཡིད་ཆེས་ནས་ང་འདི་འདྲས་ད་ང་འདི་འདྲས་ཡང་ལ་ན་སོང་ལབ་ནས་ཡང་འདི་འདྲས་འདི་ཤུགས་ཆེན་པོ་ཞིག་ནས་མ་བྱེད་ཀྱི་ད་ང་ག་དུས་ན་ཐབས་ཤེས་བྱེད། ད་འདི་ལབ་དུས་ཀེན་སར་ན་ནས་ད་ད་ལྟ་ཚང་མ་དྲག་རོགས་ད། ཡིན་མིན་ནས་འདི་གི་ཨི་ཕེག་ཊི་དེ་ད་ལྟའི་ཡོད་རེད། ཨོ་ཡོད་ད་ཡོད་ད། ད་ཀན་སར་ད་དྲག་ད་རེད་ད། ད་ཡིན་ནའི་ཁྱོད་100%ད་དྲག་རེད་ལབ་རེད་འདྲེ་སུ་གང་ཞིག་གིས་ད་ལབ་ཐུབ་མ་ར། ཀན་སར་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ལབ་ན་རི་ཀ་རེན་སི་དེ་ར། ད་རི་ཀ་རེན་སི་ག་དུས་ན་འགོ་ནས་ན་སྲིད་ཀྱི་ར། དེ་ཀན་སར་སེལ་ཡོད་དུས་ག་ལ་ར། ད་སོ་སོ་གི་རི་ཀ་རེན་སི་མ་ཡོང་ང་ཆེད་དུ་སོ་སོ་གི་ག་རེ་བྱས་ན་100%ད་སྤྲད་ནས་བྱེད་ཐུབ་པ་བྱུང་རེད། ང་རང་ཡང་ད་ཞུ་ཡིན་ནའི་ད་སོ་སོ་ངོས་ནས་བྱས་ཚང་མ་བྱེད་ཅིག་ཡོང་ན་ད་ཡང་དེ་ཡོང་དུས་ག་ལ་ཅིག་ད་ཡང་ཊེ་ཀལ་བྱས་ལ་སོ་སོ་སེམས་པ་ནང་ལ་རེ་ཌི་བྱས་ནས་བསྡད་དེ་གལ་ཆེན་པོ་བསམ་གི། ང་ཉི་མ་ཀན་སར་དང་པོ་ན་དུས་ད་འདི་བསམ་མྱོང་ཡོད་ལ། ད་ཀི་མོ་བཏང་ལ་ད་ཡེ་ཤུ་འདི་ད་ང་ཤུགས་རྒྱག་ཡིན། ད་ང་མགོ་ནས་ན་ན་ད་ང་རྒྱ་བྱེད་ཐུབ་ས་མ་རེད་བསམ་ཡས་ཅོ། འོ་འདི་སེམས་ནང་ཤུགས་ཆེན་པོ་སླེབས་མྱོང་ཡོད། ད་ནས་ད་ལྟ་བསམ་བློ་བཏང་ན་ཡ་ད་ང་མགོ་ནས་ན་ན་ད་ང་ཕའི་ནན་ཤལ་ལི་ད་སོ་སོ་ད་ལྟ་ནས་བསམ་བློ་བཏང་གི་ལ་འགྲིག་ན། ད་ལྟ་སྔོན་ལ་ཊེ་ཀལ་བྱེད་ཐུབ་ན་ང་ཁ་མགོ་ནས་ཁ་ཆེན་བྱེད་ཐུབ་ཀྱི་མ་རེད་བསམ་ཡས་ཅོ། ད་ལྟ་ཡང་ང་དེ་འདྲའི་བསམ་བློ་འཁོར་གི་འདུག་ཡ་ནས་ད། མ་ན་ཡ་ད་མེ་ལམ་ཡོད་ཤག་མགོ་ནས། ད་ང་འགྲོ་ན་ད་ངས་སྔོན་ནས་ལབ་ཡིན་ལ། ང་ནམ་རྒྱུན་ནས་ང་རང་ད་བོད་དོན་འཐབ་རྩོད་དང་དེ་འདྲའི་སྒང་ལ་ལས་ཀ་བྱེད་ཡ་ང་རང་པེ་ཤན་ཡོད་པས་ད་དགའ་པོ་ཡོད་ད། ཨ་ནི་དེ་འདྲའི་ལས་ཀ་བྱེད་དུས་སོ་སོ་ལ་སེམས་ལ་བདེ་བ་སྦས་ནས་ར་ཡོད་དུ་ཅིག་བྱེད་ཀྱི་ཡོད་བསམ་ཡ་ཅིག་བྱེད་སོ་བྱེད་དུ་ད། ཨ་ནི་གཉིས་པ་དེ་ང་བོད་ནང་སློབ་ཕྲུག་ཚོགས་པ་ཁོ་རང་ཚོགས་པ་ཁོ་རང་ལ་ལྟ་ན་མིན་ད་ང་དཔེ་བཀའ་དྲིན་ཆེན་པོ་ཡོད་ད། ཕལ་ཆེར་ང་ཡོད་ཀྱི་མ་རེད་ད་ལ། མི་དེ་ཚོ་ངའི་རོགས་པ་དེ་ཚོ་ང་ལ་ད་ཁྱོད་ཕི་ནིག་སི་བར་ཌི་ད་གཅིག་པ་རེད་འགྲོ་ལབ་ཀྱི་རེད་ད། རི་བར་ཌི་ཆགས་རེད་འགྲོ་མི་ད་ངའི་ནང་མི་དེ་ཚོ་སྤུན་ཀྱག་དེ་ཚོ་ལབ་ཀྱི་ད། ཡིན་ནའི་ང་རི་བར་ཌི་ཆགས་ཡ་ལ་ད་རྐྱེན་བྱེད་ཐུབ་ཡ་གི་མི་འདུག་ད་ཤུགས་ཆེ་ཤོས་ཅིག་ཚོགས་པ་རང་ཡིན་ལ། ད་ཚོགས་པ་ལ་རང་ཅག་ད་ང་ལས་ཀ་བྱེད་ག་འགྲོ་ན་ཚོགས་པ་རང་ཅག་ཞབས་ཕྱི་ཞུ་ཐུབ་ཡ་དེ་ང་གལ་ཆེན་པོ་རུ་མཐོང་སོང་། ནི་ད་ལོ་26ད་གཟུགས་པོ་ད་དངོས་གནས་གོ་ད་ང་གཟུགས་པོ་ད་སྐྱོ་བོ་ཡོད་རེད། ད་དུང་རྟག་པར་ལག་པ་དེ་ཚོ་ན་ཡ་དང་དེ་འདྲ་རྟག་པར་ཕྱི་དུས་རེད། ནི་ང་རང་ང་ལོ་26མེད་བསམ་གྱི་མེད་ད། ང་རྒན་གོག་གཟུགས་པོ་སྐྱོ་བོ་ཡིན་ཡོད་བསམ་གྱི་མེད། སོ་སོ་གཟུགས་པོ་ལ་སྐད་དེ་བྱེད་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ལོ་ད་སོ་སོ་ད་ལྟ་ལོ་ཡང་ཡང་ཡིན་དུས་ག་ལ་ཡང་ལ་དཔའ་བའི་ལས་ཀ་བྱེད་ཐབས་ཤེས་བྱེད།